ཨོ། དེ་འདི་ན་བཏང་ཡོད་ད་ཝ་ཙབ་ན། ཡ་ཡ་ད་ང་ཚོ་འདི་ཉན་ཨ། ཨོ་ཡ་ཨོ་ཡ། ཨོ་ཡ་ཨོ་ཡ། ད་ང་ཚོ་འདི་ཡིན་ད། ད་སློབ་ཕྲུག་ཚང་མ་དེ་སྐད་སེ་ཨ། སྐད་སེ་ཨ་ལོ། སྐད་སེ་བྱ་ཤི། ཨོ་ཡ་སློབ་ཕྲུག་ཚང་མ་སྐད་སེ་ཨ། ད་དེ་མཐོང་གི་འདུག་ན། འོ་དེ་ལ་ལྟ། དེ་མཐོང་གི་འདུག་ཨ། ཙི་ཙི་ལ་མཐོང་གི་འདུག་ཨ། ཙི་ཙི། དང་པོ་ང་ཚོ་ལབ་རོ་ཨ། ཙ་གི་གུ་ཙི། ཙ་གི་གུ་ཙི། ཙི་ཙི། ཞ་གི་གུ་ཞི། ཞ་གི་གུ་ཞི། མ་གི་གུ་མི། ཞི་མི། ཞི་མི། ཙ་གི་གུ་ཙི། ཙ་གི་གུ་ཙི། ཙི་ཙི། ཞ་གི་གུ་ཞི། ཞ་གི་གུ་ཞི། མ་གི་གུ་མི། ཞི་མི། ཞི་མི། པ་གི་གུ་པི། པ་གི་གུ་པི། པི་པི། པི་པི། ས་གི་གུ་སི། ར། སི་ར། ལ་ཞབས་ཀྱུ་ལུ། ཁ་ཞབས་ཀྱུ་ཁུ། ལུ་ཁུ། ལུ་ཁུ། ལ་ཞབས་ཀྱུ་ལུ། ཁ་ཞབས་ཀྱུ་ཁུ། ལུ་ཁུ། ཨོ་ཡ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཨོ། ཀུ་ཤུ། ཡ། ཨོ། ཡ་ཞབས་ཀྱུ་ཡུ། བ། ཡུ་བ། འ་ན་རོ་འོ། མ། འོ་མ། ལ་བ་བཏགས་ལྦ། མ་ན་རོ་མོ། བ་མོ། ཁུ་ཚུར་ཟེར་འདིར་ཀློག་ཤེས་ས་རེད་པས། ཨོ་སུ། ཨོ་སུ་ཡག་པོ་ཤེས་སི་ལ་ད་ཡ་ཆ་སྦྱང་ད། ཨོ་སུ་ཡག་པོ་ཤེས་སི། ཨོ། བསོད་ནམས་དབྱངས་ལགས་ཤེས་སི་བས། ཡག་པོ་ཤེས་སི་བས། བསོད་ནམས་དབྱངས་ལགས། བསོད་ནམས་དབྱངས་ལགས་ཡག་པོ་ཤེས་འདུག་གུ་རུ་ཇོརྗ་ཡག་པོ་ཤེས་འདུག་བསྟན་འཛིན་དཀོན་མཆོག་ག་འདྲ་བྱུང་སོང་། བསྟན་འཛིན་དཀོན་མཆོག་ག་འདྲ་བྱས་སོང་། ཤེས་ཀྱི་ཡོད་པས། ཨོ། འཇམ་དབྱངས་མགོན་པོ། འཇམ་དབྱངས་མགོན་པོ། འཇམ་དབྱངས། ཨོ་ཡ། འཇམ་དབྱངས་མགོན་པོ་ཨོ་ཤེས་ཀྱི་ཡོད་པས། འཇམ་དབྱངས་མགོན་པོ་ཨོ་ཤེས་ཀྱི་ཡོད་པས། ཨོ་ཤེས་ཀྱི་མི་འདུག་ཨོ་ཡ། བསྟན་འཛིན་བྱམས་པ། ཨོ་ཤེས་ཀྱི་ཡོད་པས། བསྟན་འཛིན་རྣམ་སྲས། བསྟན་འཛིན་སྒྲོལ་དཀར། ཨོ་ད་ཡ་ཉན་ཨ། དེ་དགེ་ལགས་རྗེས་ལ་ཀློག་ཨ། ཡི་གེ་མཐོང་གི་འདུག་ཨ། ཙ་གི་གུ་ཙི། ཙི། རྗེས་ལ་ཀློག་ཨ། རྗེས་ལ་ཀློག་ཨ། ཙ་གི་གུ་ཙི། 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 ཙི་ཙི་ཙི། ཙི་ཙི། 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 ཙི། ཞ་གི་གུ་ཞི། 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 མ་གི་གུ་མི། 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 ཞི་མི། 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 ཕྲུ་གུ་ཚང་མ་དེ་ཁ་ཕྱེ་ད། སྐེ་དེ་ཡ་དེ་ཚང་མ་ཁ་ཕྱེ་ད། ཚིག་མི། སྐེ་ཡ་བཅག་ད། སྐེ་ཡ་བཅག་ད། ཕྲུ་གུ་ཚང་མ་སྐེ་བཅག་གོ་མི་འདུག་ད། ག་རེ་ཀློག་གོ་མི་འདུག་ད། ཙ་གི་གུ་ཙི། ཙ་གི་གུ་ཙི། སྐེ་མ་བཅག་སྐེ་མ་བཅག་སྐེ་མ་བཅག་ཙ་གི་གུ་ཙི། ཙ་གི་གུ་ཙི། ཙི་ཙི། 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 ཞ་གི་གུ་ཞི། ཞ་གི་གུ་ཞི། མ་གི་གུ་མི། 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 ཞི་མི། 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 ཨོ་ཡ། པ་གི་གུ་པི། པི་པི། པ་གི་གུ་པི། པ་གི་གུ་པི། པི་པི། པ་གི་གུ་པི། པི་པི། པ་གི་གུ་པི། པི་པི། པི་པི། ས་གི་གུ་སི་ར། སི་ར། ས་གི་གུ་སི་ར། སི་ར། ལ་ཞབས་ཀྱུ་ལུ། ཏིས་ཏི་ཡ། ཏིས་ཏི་ཡ། སྐར་མ་ཁ་ཤས་ཏི་ཡ། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ། ལུ་གུ། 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 ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཀུ་ཤུ། ཡ་ཞབས་ཀྱུ་ཡུ། ཡ་ཞབས་ཀྱུ་ཡུ། བ། ཡུ་བ། ཡུ་བ། ཡུ་བ་ལ་ད། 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 ཨ་ན་རོ། ཨ་ན་རོ་ཨོ། མ། མ། འོ་མ། ལ་བ་བཏགས། ལ་བ་བཏགས་ལྦ། མ་ན་རོ་མོ། བ་མོ། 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 ཨོ་ཁ་ཤས་ཡོད་ས་མ་རེད། ཚུར་བལྟས་ཡ་དེ། སྐད་མ་རྒྱག་ཨ། སྐད་མ་རྒྱག་ཨ། སྐད་མ་རྒྱག་སྐད་མ་རྒྱག་སྐད་མ་རྒྱག་ཨ། སྐད་མ་རྒྱག་ཨ། བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར། གི་ལ་ཆུ་སི། གི་ལ་ཆུ་ཏ་དེ། གི་ལ་ཆུ་ཏ་ཤི། དེ་ཆུ་ཏ། བསྟན་འཛིན་སྒྲོལ་དཀར་གི་ལ་ཆུ་ཏ་ཨ་ལེ། གི་ལ་ཆུ་ཏ་ཨ་ལེ། ཡག་པོ་དེ་མ་བྱས་ན་ང་དེ་སྟོན་གྱི་ཡིན་ད། ང་སྟོན་གྱི་ཡིན་ད་དེ་ནི། ཡག་པོ་དེ་ཨ། ཨོ་རང་ཚང་མ་སྐད་ཤོད་འོང་ད་ངས། ཨོ། སྐད་མ་རྒྱག་ཨ་ལེ། སྐད་མ་རྒྱག་ཨ་ལེ། ཨ་ཡོ། ཏིས་ཏི། ངས་ག་དེ་ཡག་པོ་ཉན་ཨ། ངས་ཡག་པོ་ཉན་གི་མི་འདུག་ད། ཁ་ཤས་ཡག་པོ་ཉན་གི་མི་འདུག་ད། ངས་དེ་འདི་ནི་སྟོན་གྱི་ཡིན་ད། དངོས་གནས་སྟོན་གྱི་ཡིན་ད། དེ། ཙ་ཡག་པོ་ཉན་ཨ། ངས་ཡག་པོ་ཅིག་ཀློག་གོ། ཉན་ཨ། ཙ་གི་གུ་ཙི། ཙ་གི་གུ་ཙི། ཙི་ཙི། ཙི་ཙི། ཙ་གི་གུ་ཙི། ཙ་གི་གུ་ཙི། ཙི་ཙི། ཞ་གི་གུ་ཞི། ཞ་གི་གུ་ཞི། མ་གི་གུ་མི། ཞི་མི། པ་གི་གུ་པི། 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 པི་པི། ས་གི་གུ་སི། ར། སི་ར། སི་ར། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ། ལུ་གུ། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ། ལུ་གུ། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ། ལུ་གུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཡ་ཞབས་ཀྱུ་ཡུ། བ། ཡུ་བ། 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 ཡ་ཞབས་ཀྱུ་ཡུ། བ། ཡུ་བ། ཡུ་བ། འ་ན་རོ་འོ། མ། འོ་མ། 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 ལ་བ་བཏགས་ལྦ། མ་ན་རོ་མོ། བ་མོ། ལ་བ་བཏགས་ལྦ། མ་ན་རོ་མོ། བ་མོ། ལ་བ་བཏགས་ལྦ། མ་ན་རོ་མོ། བ་མོ། འོ་ད་འདི་འདྲ་བྱས་ནས་དེ་ཉན་ཨ། འདི་འདི་མཁའ་འགྲོ། ཡག་པོ་ཅིག་ཞུ་ད། ཡག་པོ་ཅིག་ཙུ་གེ་ཅིག་ཞུ་ད། ཙུ་གེ་ཅིག་ཞུ་ཨ། འོང་དེ་ཙུ་གེ་ཅིག་ཞུ་ཨ། ཡག་པོ་ཉན་ཨ། ཙ་གི་གུ་ཙི། ཙ་གི་གུ་ཙི། ཙི་ཙི། ག་འདྲའི་ཀློག་གི་འདུག་ལྟ་གི་ལྟ་གི་ཆེ་བ་ར། དེ་ག་འདྲའི་ཀློག་གི་འདུག་ལྟ་གི་ལྟ་གི་མ་བྱས་ན་ག་འདྲ་ཤེས་ཀྱི་རེད་ལ་ད། འོ་ཤེས་ཟེར་ཡོད་མ་རེད་ད། དེ་ལ་ཟེར་ཨ། སྐད་ཟེར་ཨ། སྐད་ཟེར། སྐད་ཟེར་ཨ། སྐད་ཟེར་ད། འོ། སྐད་ཟེར་སུ་སྐད་པར། སྐད་ཟེར་ནས་ཡག་པོ་བྱས་ནས་ཉན་ཨ། ཡག་པོ་ཡག་པོ་བྱས་ནས་ཉན་ཨ། འདི་ག་འདྲའི་ཀློག་གི་འདུག་འདི་ལྟ་གི་ལྟ་གི་བྱེད་ཨ། ག་འདྲའི་ཀློག་གི་འདུག་འདི་ལྟ་ཡ་རེད་ད། ནི་རྗེས་ལ་ཀློག་ཤེས་ཀྱི་རེད་ད། དེ་རྩེད་མོ་རྩེ་མ་བསྡད་མ་གཏོགས། ཙ་གི་གུ་ཙི། ཙ་གི་གུ་ཙི། ཙི་ཙི། ཞ་གི་གུ་ཞི། མ་གི་གུ་མི། ཞི་མི། ཞ་གི་གུ་ཞི། མ་གི་གུ་མི། ཞི་མི། ཞི་མི། པ་གི་གུ་པི། པ་གི་གུ་པི། པི་པི། ས་གི་གུ་སི། ར། སི་ར། ས་གི་གུ་སི། ར། སི། སི་ར། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ། ལུ་གུ། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ། ལུ་གུ། ལུ་གུ། འོ་འདི་འདྲ་བྱས་ནས་ཡིན་ད། འོ་འདི་འདྲ་བྱས་ནས། འོ་འདི་འདྲ་བྱས་ནས་ལྟ་ཤོག་ཨ། འོ་ཡ། ད་སློབ་ཕྲུག་ཚང་མ་ལྟ། འོ་ཡ། ད་འདི་ལ་ཤེས་ཨ། ཙ་གི་གུ་ཙི། ངས་ཐེངས་མ་མང་པོ་ཀློག་གི་ཡོད། ད་ཐེངས་མ་མང་པོ་ཀློག་དགོས་རྒྱུ་མཚན་ག་རེ་ལབ་ན། མང་པོ་ཅིག་གོ་ཚར་བ་ཡིན་ན་ཨ་ནི་ལམ་སང་ཀློག་ཤེས་ཀྱི་རེད། མང་པོ་ཅིག་མ་གོ་ན་ཨ་ནི་ཡོང་མ་རེད། ད་རྩེད་མོ་རྩེ་མ་བསྡད་ཨ། འདི་ལ་གཟིགས། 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 འོ་ཡ། ཙ་གི་གུ་ཙི། ཙ་གི་གུ་ཙི། ཙི་ཙི། ཞ་གི་གུ་ཞི། ག་འདྲས་ཀློག་གི་འདུག་ལྟ། ཞ་གི་གུ་ཞི། མ་གི་གུ་མི། ཞི་མི། པ་གི་གུ་པི། པ་གི་གུ་པི། པི་པི། པ་གི་གུ་པི། པ་གི་གུ་པི། པི་པི། ད་སྔོན་མ་ནས་ད་ལྟ་བར་དུ་དཔེ་ཡག་པོ་ཀློག་ཤེས་ཀྱི་ཡོད་རེད་ད། ཁྱོད་རང་ཚོ་དཔེ་ཡག་པོ་ཀློག་ཤེས་ཀྱི་ཡོད་རེད་ད། འོ། སྔོན་མ་དང་པོ་ང་ཚོ་ཀ་ཁ་ག་ང་ཡག་པོ་ཤེས་ཀྱི་ཡོད་མ་རེད། ད་ཀ་ཁ་ག་ང་ཤེས་ནས་ཨ་ནི་ཚིག་ཚུ་གཉིས། ཚིག་གཉིས་ཚུ་སྦྱར་སྟངས། དང་པོ་ཚིག་གཅིག་ཚུ་སྦྱར་སྟངས། འོ་འདི་བྱས་ནས་འོ་དེ་བསླབ་ཀྱི་ཡོད་རེད་བ། ཡིན་དུས་ཙམ་པ། ད་ལྟ་ས་གི་གུ་སི། དང་པོ་མ་བྲིས་ཨ། མ་བྲིས་ཨ་ལེ། མ་བྲིས་ལེ། འོ། ས་གི་གུ་སི། ར། སི་ར། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ། ལུ་གུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཡ་ཞབས་ཀྱུ་ཡུ། བ། ཡུ་བ། ཡུ་བ་རེད་ད། ཡུ་བ། ཡུ་བ་རེད་ད། ཡ་ཞབས་ཀྱུ་ཡུ། བ། ཡུ་བ། འ་ན་རོ་འོ། མ། འོ་མ། ལ་བ་བཏགས་ལྦ། མ་ན་རོ་མོ། བ་མོ། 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 འོ་འདུག་སེ་ཀློག་དགོས་རེད་ད། ཚང་མ་སྐད་བཏང་ད། ད་སྐད་བཏང་ད། སྐད་མ་རྒྱག་ཨ། ཚང་མ་སྐད་དེ་ཅི་ད། སྐད་བཏང་ད། སྐད་བཏང་ད། སྒྲ་བཏང་ད། ཨོ། ཨོ་ཡ། ད་སྒྲ་བཏང་ད། ད་ང་སྤུ་གུ་གཅིག་གཅིག་ཀློག་བཅུག་གི་ད། སྤུ་གུ་གཅིག་གཅིག་སུས་ཡག་པོ་ཀློག་འདུག་ལྟ་གིན་ད། ད་ང་ཚང་མ་ཡག་པོ་ཤེས་ཡོད་ཤག་འགྲོ་གི་ཡོད་ད། ཡ་ཡིན་ད། ད་དེ། དང་པོ་དེ་ཡིན་ད། བསྟན་འཛིན་དེ་ཡིན་ད། བསྟན་འཛིན་མཁའ་འགྲོ་ཡིན་ད། བསྟན་འཛིན་མཁའ་འགྲོ། གཞན་པ་ཚང་མ། གཞན་པ་ཚང་མ་སྐད་སད། སྐད་སད། བསྟན་འཛིན་མཁའ་འགྲོ་མིན་པ་གཞན་པ་ཚང་མ་སྐད་སད་ད། བསྟན་འཛིན་མཁའ་འགྲོ་གཅིག་པུ། བསྟན་འཛིན་མཁའ་འགྲོ་གཅིག་པུ། བསོད་ནམས་དབྱངས་ལགས་སྐད་སད་ད་ཅེ། བསོད་ནམས་དབྱངས་ལགས། བསོད་ནམས་དབྱངས་ལགས། སྐད་སད་ཨ་གི་ལ། ཀུན་དགའ་བོ་ཅེ་སད་ཚར་དོ། ད་འདི་བསྟན་འཛིན་མཁའ་འགྲོ་སད་མོ་གོ། བསྟན་འཛིན་མཁའ་འགྲོ་སད་མོ་གོ། བསྟན་འཛིན་མཁའ་འགྲོ་མ་སད་ཨ། ཏིས་དེ་ཨ། ཨོ་ཡ། ད་ཡིན་ད་ང་ཚོ་དེ། ཨོ་ད་དེ་བསྟན་འཛིན་མཁའ་འགྲོ་ནི་ཡིན་ད། བསྟན་འཛིན་མཁའ་འགྲོ་ཡིན་ལོ་ཡར་ད། བསྟན་འཛིན་མཁའ་འགྲོ་ཡིན་ད། བསྟན་འཛིན་མཁའ་འགྲོ་ཡོད་པས། བསྟན་འཛིན་མཁའ་འགྲོ་ཡོད་པས། ལ་ཡོད་ལབ་མ་རེད། ལ་ཡོད་ལབ་ད། ལ་ཡོད། ཨོ་འདི་འདྲ་ལབ་པ་རེད་ད། ལ་ཡོད་ཟེར་ལབ་པ་རེད་ད། རྗེས་མ་ཞེ་ས་རྒྱབ་སྟངས་ཡག་པོ་ཤེས་འགྲོ་ར། ཟེར་ལབ་པ་རེད་ད། བསྟན་འཛིན་མཁའ་འགྲོ་ཡིན་ད། དེ་ཙ་གི་གུ་ཙི་ཡིན་ད། ཡིན་ད་ཅེ། ཡི་གེ་ཐུང་། ཙ་གི་གུ་ཙི། ཡི་གེ་ཐུང་ངུ་དེ། ཙ་གི་གུ་ཙི། གུ་ཙི་ཡིན་ད། ལ། ཀློག་ད་ཀློག་ད། ཙ་གི་གུ་ཙི། ཙ་གི་གུ་ཙི། ཨོ། ཙི་ཙི། ཙི་ཙི། ཨོ་དཔེ་ཡག་པོ། དེ་འོ་དེ་འོ་དེ། འོ་དེ། ཞ་གི་གུ། གི་གུ། ཞ་གི་གུ། ཞི། མ་གི་གུ་མི། ཨེ་ནི་མཉམ་དུ་བསྡོམས་ན། ཞི་མི་ལབ་ད། ཞི་མི། འོ་འདི་ལབ་པ་རེད་ད་ཞི་མི། ཨ་ནི་འོ་དེ་འོ་དེ། པ་གི་གུ། པ་གི་གུ། པ་གི་གུ་པི། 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 པི་པི། པི་པི། པི་པི་ལབ་ད། པི་པི། འདི་འདི། འདི། འདི་ཨ་ནི་ལོ། ས་གི་གུ། ས་གི་གུ་སི། འདི། ར། ར། མཉམ་དུ་ག་འདྲ་ལོ། སི་ར། སི་ར། སི་ར་ལ་ད། སི་ར། ཨོ་ཡ། ཨ་ནི་འདི་ག་འདྲ་རེད། འོ་འདི། ལ། ལ་གི་གུ་ལི། ལ་གི་གུ་ག་དུ། ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། ཨོ་འདི་ག་རེད་བ་ཨ་ནི། ག་ཞབས་ཀྱུ། ག་འགྲེང་བུ་ག་ཞབས་ཀྱུ། གེ། ག་འགྲེང་བུ་ག་དུ། འགྲེང་བུ་རེད་འདི། འོ་འདི་འགྲེང་བུ་རེད་པས། འོ་འདི་ག་རེད། འོ་འདི་ག་རེད། ཞབས་ཀྱུ་རེད་བ། ཨ་ནི། ག་ཞབས་ཀྱུ་གུ་ལབ་དགོས་མ་རེད། ག་ཞབས་ཀྱུ་གུ། ལུ་གུ་ལབ་དགོས་ར། ལུ་གུ་ལ་ད། ལུ་གུ། ཨོ་ལུ་གུ། ཡ་ལུ་གུ་རེད་ད། ད་ཀ་ཞབས་ཀྱུ་ཀུ། ད་ཡིན་ད། བསྟན་འཛིན་མཁའ་འགྲོ་ཀློག་ད། ཀ། ཀ་ཞབས་ཀྱུ་ཀུ། ཞབས་ཀྱུ། ཀ་ཞབས་ཀྱུ་ཀུ། ཤ། ཨོ་ཤ་ཞབས་ཀྱུ། ཞབས་ཀྱུ་ཤུ། ཀུ་ཤུ་ལ་ད། ཀུ་ཤུ་ལ་ད། ཨོ། ཀུ་ཤུ། ཡ་ཞབས་ཀྱུ་ཡུ། ལ་ཞབས་ཀྱུ་ལུ། ཡ་ཞབས་ཀྱུ་ཡུ། ལ་མ་རེད་ད། ལ་མ་རེད་ད། ཡ་ཞབས་ཀྱུ་ཡུ། ཡ་ཞབས་ཀྱུ་ཡུ། ནི་བ། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བ་དུ། བ། ཨོ་བ། ཨ་ནི་མཉམ་དུ་བསྡོམས་ན་ག་འདྲ་ཀློག་རེད། ཡུ་བ། ཡུ་བ། ཨོ། འ་ན་རོ་འོ། ཨ་ནི། འ་ན་རོ་འོ། འདི་ག་རེ། མ། མ། ཨོ་ཨེ་མཉམ་དུ་བསྡོམས་ན་ག་འདྲ་ཀློག་རེད། འོ། འོ་མ། འོ། འོ་མ། འོ་འདི་རེད་ད། ལ་བ་ད་ལྦ་ཡིན་ད་འདི། ལ་བ་ད་ལྦ། ལ་བ་ད་ལྦ། ཀློག་ད་ཡག་པོ་ཅིག་ཀློག་ཨ་ནི་མ་ན་རོ། ལ་བ་ད་ལྦ། ཨོ། མ་ན་རོ། ཨོ་མོ། མ་ན་རོ་མོ་ལ་ད། མ་ན་རོ་མོ། མ་མོ། མ་མོ། དང་པོ་ག་འདྲ་ཀློག་ཡིན་པས། དང་པོ་ག་འདྲ་ཀློག་ཡིན་པས། མ་མོ། མ་མོ་མ་རེད་ད། བ་མོ། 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 བ་མོ་ལ་ད། བ་མོ། དཔེ་ཡག་པོ། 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 སློབ་ཕྲུག་ཚང་མ་ཕྱག་བརྡབས་ཤིག་སློབ་ཕྲུག་ཚང་མ་ཕྱག་བརྡབ་མི་འདུག་ད་དཀོན་མཆོག་གསུམ་ཕྱག་བརྡབ་ད་ལེ། ཨོ། ད་དེ་བསྟན་འཛིན་མཁའ་འགྲོ་སྐད་བཤད། ཨོ་སྐད་བཤད་ཨ། ད་ཁྱེད་རང་ནས་སུ་རྒྱ། དཔེ་ཡག་པོ། དེ་འདི་ཡིན་པ། བསྟན་འཛིན་བྱམས་པ། བསྟན་འཛིན་བྱམས་པ་ཡོད་པས། བསྟན་འཛིན་བྱམས་པ། ཁ་དྲོ་བསྟན་འཛིན་བྱམས་པ། འོ་ད་བསྟན་འཛིན་བྱམས་པ་ཡིན་ད། བསྟན་འཛིན་བྱམས་པ་ཡིན་ད། གློག་བརྙན་དེ་བསྟན་འཛིན་བྱམས་པ་ཡིན་ད། ད་སུ་ཡག་པོ་ཀློག་གི་འདུག་ལྟ་གི་ཡོད་ད། ང་ཚོ་ནི་ལྟ་བསྡད་ཡོད་ད། འོ་བསྟན་འཛིན་བྱམས་པ་ཡིན་ད། གཞན་པ་ཚང་མ་སྐད་བཏང་མོ་ད། ཡིན་ད། བསྟན་འཛིན་བྱམས་པ་གཅིག་གཉིས་གསུམ། ཙ་གི་གུ་ཙི་ཡིན་ད། ཙ་གི་གུ་ཙི། འཇམ་དབྱངས་མགོན་པོ་ཙུག་གེ་འདི་ཡ། འཇམ་དབྱངས་མགོན་པོ། ཙ་གི་གུ་ཙི། གཉིས་པ་དེ། བསྟན་བྱམས་པ། ཙ་གི་གུ་ཙི། ཙ་གི་གུ་ཙི་ལབ་མ་རེད། ཙ་གི་གུ་ཙི། ཙ་གི་གུ་ཙི། ལ་ད་རྒན་ལགས་རྗེས་ལ་ཀློག་ད། ཙ་གི་གུ་ཙི་ལ་ད། ཙི་ཙི། ཙི་ཙི། ཨོ། འདི་འོ་འདི། སྤྱང་པོ་ཡོད་ད་མོ། སྤྱང་པོ་ཡོད་ད། འདི། ཞ་གི་གུ། ཞ་གི་གུ། ཞི་མི། ཨོ། ཞ་གི་གུ་ཞི། མ་གི་གུ་མི། ཞི་མི། རེད་མ་རེད། རེད། ཞ་གི་གུ་ཞི། མ་གི་གུ་མི། ཞི་མི། རེད་མ་རེད། རེད། ཨ་ནི་ཡ་པི་པི། ད་པི་པི་ཡིན་ད། པི་པི་ཀློག་ད། གཞན་མགོན་པོ་གཙུག་གི་འདི་ད། ཁ་ཐུག་འདི་ད་ལེ་ཁ་ཐུག་ཁ་ཐུག་འདི་མ་བཏང་མི་ད་གཅིན་པ་ཤོར་ནས། པ་ཡིན་ད། པ་གི་གུ་ཡིན་ད། དེ་བྱམས་པ། པ་གི་གུ་པི། ཀློག་ད། ཀློག་ད། དང་པོ་ཀློག་ད། པི་པི་བྱེད། འོ། པ་གི་གུ་པི། པ་གི་གུ་པི། པི་པི། ཨ་ནི་འདི་ས་འདི་ད། འདི། ས་གི་གུ་སི། ཀློག་ད། ས་གི་གུ་སི། ར་ལ་ད། ར། མིག་གང་གང་ལ་ལྟ་ཡི་འདུག་ག་རེ་འདུག་ཡོད་རེད། མིག་གང་གང་ལ་ལྟ་ན་ཡི་གེ་ཡོད་རེད། ས་གི་གུ་སི། ས་གི་གུ་སི། ལ་ད་ལ་ད། ས་གི་གུ་སི་ལ་ད། ས་སི་སུ་སི། ར། ར་འདི་ག་རེ། ར། མཉམ་དུ་བསྡོམས་ན་ག་འདྲ་ཀློག་སི་ར། སི་ར། ཨོ། ད་འདི་འོ་འདི་ད་ཤེས་ཀྱི་ཡོད་ཀྱི་རེད་ལ། འདི་ག་འདྲ་རེད། ལ་ཞབས་ཀྱུ་ལུ། ངས་རྗེས་ལ་ཀློག་ད་ངས། ཤུ་རུ། ལ་ཞབས་ཀྱུ་ལུ། ཇ་མགོན་པོ་དེ་མིན་པས། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ། ལུ་གུ། བསྟན་བྱམས་པ། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ། ཀློག་ད་ཅེ། ལ་ཞབས་ཀྱུ་ལུ། ལུ་གུ། ལུ་གུ། ནི། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ག་རེ་ཀློག་རེད། ཀུ་ཤུ། ཀུ་ཤུ། ཨེ་པལ་ཟ་མྱོང་མེད། ཨེ་པལ་ཟ་མྱོང་མེད་པས། ཀུ་ཤུ་ཟ་མྱོང་མེད། ཟ་མྱོང་། ཨ་ནི་འདི་གང་འདི་ད་གང་འདི་རེད་ད་ད། ཡ་ཞབས་ཀྱུ་ཡུ། ཡུ་ཤུ། བྱམས་པ། ག་རེ་ག་ཅི་ཀུ་ཤུ། ཡ་ཞབས་ཀྱུ་ཡུ། བ་ཡུ་བ་ལབ་མ་རེད། ཡུ་བ་ལབ་མ་རེད། ཡུ་བ། འ་ན་རོ། འོ་མ། འོ་མ། འོ། ལ་བ་བཏགས་ལྦ། མ་ན་རོ། མ་ན་རོ། མོ་ལ་ད། མོ། བ་མོ་ལ་ད། བ་མོ། ཨོ། བསྟན་བྱམས་པ་ཡ། ཨོ་ཙི་ད་ཀློག་སྟེ་ཡག་པོ་སྦྱང་དགོས་འདུག་ད། ཡག་པོ་སྦྱང་དགོས་འདུག་ད། ད་ལྟ་སྦྱང་དགོས་འདུག་ད། ད་སྐད་བཤད། བསྟན་བྱམས་པ་སྐད་བཤད། བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར་ཡོད་པས། བསྟན་འཛིན་སྒྲོལ་དཀར། ཨོའི་བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར་ག་འདུག་བསྟན་འཛིན་སྒྲོལ་དཀར་འདི་འདུག་ད་བསྟན་འཛིན་སྒྲོལ་དཀར་ཀློག་ཡར་ལྟ། ཀློག་ཡར་ལྟ། ད་གོ་ན་ཤི་ཀློག་ཡར་ལྟ། ཡག་པོ་བྱས་ནས་ཀློག་ཡར་ལྟ། བསྟན་འཛིན་སྒྲོལ་དཀར་གོ་སོང་། གོ་སོང་། གོ་སོང་། ཨོ་གོ་ན་ཀློག་ཡར་ལྟ། ཡ་ཡིན་ད། གཅིག་གཉིས་གསུམ། ཅ་གི་གུ་ཅི། ཅ་གི་གུ་ཅི། ཅི་ཅི། དཔེ་ཡག་པོ། དཔེ་ཡག་པོ། འདི་འོ་འདི། ཅི་ཅི། ཞ་གི་གུ་ཞི། མི། འདི་ལ་ལྟ་བ་ར་ཡ། ཞི་མི། ཞི་མི་ལ་ད། བསྟན་འཛིན་སྒྲོལ་དཀར། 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 ཨོ་རྒན་ལགས་ལབ་རེད། དང་པོ། རྒན་ལགས། པ་གི་གུ་པི། པ་གི་གུ་པི། ཨ་ནི་འདི་ག་རེ། འདི་ག་རེ། པ་གི་གུ་པི་རེད་བ། པི་པི། རེད་མ་རེད། ཨོ་ཡ། ས་གི་གུ་སི། ད་འདི་ཉན་ད། འདི་ལ་ཉན་ད། ག་བ་ལྟ་ཡོད་རེད། འདི་ལ་ག་རེ་འདུག་འདི་ལ་ལྟ་ད། ས་གི་གུ་སི། ཤ་གི་མ་རེད་ད། ས་གི་གུ་སི་ར། སི་ར། སི་ར། ཨོ། ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ་གུ། མ་ཞབས་ཀྱུ་མུ། མ་ཞབས་ཀྱུ་ག་ལ་སོ། ག་ཞབས་ཀྱུ་གུ། ཡག་པོ་ཅིག་ཀློག་ ལུ་གུ། ལུ་གུ། ཡི་གེ་ལ་ལྟ། ཡི་གེ་ལ་ལྟ། ཡི་གེ་ལ་ལྟ་གི་མི་འདུག་དེ་ལྟ་ཡིན་དེ་ཅི་འགྲོ་ག་ཡི་གེ་ལྟ་གི་མི་འདུག་དེ། ཡི་གེ་ལ་ལྟ་གི་མི་འདུག་དེ་ཕ་དེ་ཅི་ཅི་ཅི། ཀ་ཞབས་ཀྱུ་ཀུ། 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 ཨ་ནི་ཤ་ཞབས་ཀྱུ། ཤ་ཞབས་ཀྱུ་ལ་ལ། ཤ་ཞབས་ཀྱུ་ཤུ། ཨ་ནི་མཉམ་དུ་བསྡོམས་ན་ག་རེ། མཉམ་དུ་ཀློག་ན་ག་རེ། ཀུ་ཤུ། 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 ཨོ་དེ་ལྗང་གུ་འདི་ད། ཡ་ཞབས་ཀྱུ་ཡུ། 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 བ། བ། ཡུ། ཡུ་བ། ཨོ། ཀློག་ན་ཡག་པོ་ཀློག་ཡ་ཡོད་ད། ཡག་པོ་ཀློག་ཡ་ད། དེ་རིང་དོ་སྣང་ཞིག་བྱེད་མི་འདུག་དེ་དེ་སྐོར་གྱི་དེ་དུས་ད། ཨ་ན་རོ། དེ་དེ་འགྲོ་ག་དེ། ཨ་ན་རོ། ཨ་ན་རོ། མ། མ། འོ་མ། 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 འོ་ཡ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། མ། མ་ན་རོ། མོ། བ་མོ། བ། བ། བ་མོ་ལ་ད། བ་མོ། དེ་འགྲོ་ག་དེ་དེ་འགྲོ་ག་དེ་རིང་དེ་དོ་སྣང་ཞིག་བྱེད་མི་འདུག་ད། ཡིན་ནའི་ཡག་པོ་ཀློག་ད། ཨོ། དོ་སྣང་བྱེད་འོ་འདུག་ད། ད་དོ་སྣང་བྱེད་འོ་འདུག་ད། དེའི་རྗེས་ལ་དེ་འགྲོ་ག་སྐད་ཀ་ད། བསྟན་འཛིན་དཀོན་མཆོག་བསྟན་འཛིན་དཀོན་མཆོག་ལ། ཨོ་བསྟན་འཛིན་དཀོན་མཆོག་ག་ཡོད། ཡ་འདི་ཀློག་འདི་ཀློག་འདི་ཀློག་ད་གི་ལ། ཙ་གི་གུ་ཙི་ལེན་ད། གཅིག་གཉིས་གསུམ། ཙི་ཙི། ཨོ་འདི་འོ་འདི། ཞི་མི། ཨོ་འདི་འོ་འདི། པི་པི། འདི། ཕྱུ་ར། ཨོ་འདི། ལུ་གུ། འདི། ཀུ་ཤུ། འདི། ཡུ་བ། འདི། འོ་མ། ཨོ་འདི། བ་མོ། ཨོ་དེ་དཔེ་ཡག་པོ་འདི་འདྲ་ཀློག་དེ། ཕྱག་བརྡབ་ཕྱག་བརྡབ། ཕྱག་བརྡབ་པ། དཔེ་ཡག་པོ་དཔེ་ཡག་པོ། ད་ཁོ་ད་འདི་ཀློག་ཡག་པོ་ཀློག་ད། དེ་ད་འདི་ནས་འདི་ཡིན་ད། བསོད་ནམས་དབྱངས་ལགས་ཡིན་ད། བསོད་ནམས་དབྱངས་ལགས་འདུག་པས། བསོད་ནམས་དབྱངས་ལགས་ག་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡིན་ད། བསོད་ནམས་དབྱངས་ལགས་ཀློག་ད། གཅིག་གཉིས་གསུམ། ཙ་གི་ཙི་ཙ་གི་ཙི་ཙི་ཙི། ཨོ་ཡ། ཤ་གི་ཤུ་ཤ། མ་གི་མུ་ཞི་མི། དཔེ་ཡག་པོ། ཨོ། པ་གི་པུ་པུ་པུ། པ་གི་གུ་པི། པ་གི་གུ་པི། པི་པི་ལ་ད། པི་པི། ཨོ་དཔེ་ཡག་པོ། འདི། ར་ཨ་ནི་སི་ར། དཔེ་ཡག་པོ། འདི། ལ་ལ་ཞབས་ཀྱུ་ལུ། ལ་ཞབས་ཀྱུ་ལུ། ག་ཞབས་ཀྱུ། ལ་ག་ཞབས་ཀྱུ། ག་ཞབས་ཀྱུ་གུ་ལབ་མ་རེད། ལུ་གུ། ལུ་གུ་ལ་ད། ཨོ། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ནི། ཤ་ཞབས་ཀྱུ་ཤུ། ཨ་ནི་ཀུ་ཤུ། ཀུ་ཤུ་ལ་ད། ཀུ་ཤུ། ཨོ། ཡ་ཞབས་ཀྱུ་ཡུ། ཡ་ཞབས་ཀྱུ་ཡུ། ཨ་ནི་བ། ཨ་ནི། ཨོ། ཏི་ཀ་ཏི། ཡུ་བ་ལ་ད། ཡུ་བ། ཡུ་བ། ཡུ་བ་ལ་ད། ཡུ་བ། ཨ་ནི་འདི། བ་ང་ངོ་ཨ་ནི་མ་འོ་མ། དཔེ་ཡག་པོ། ཨ་མ་མ་མ། འདི། འདི་བ་ཨ་ནི་འདི་མ་ན། ལ་བ་བཏགས་ལྦ། ཨ་ནི། བ་མོ། བ་མོ་ལ་ད། དཔེ་ཡག་པོ། ཕྱག་བརྡབ། ཨོ་ཕྱག་བརྡབ་ཕྱག་བརྡབ། ཕྱག་བརྡབ་ལེ་ཨེ། ཕྱག་བརྡབ་ད། ཕྱག་བརྡབ་ད། ཕྱག་བརྡབ་གི་མི་འདུག་ངས་གོ་གི་མི་འདུག་ད་ཡང་། ཨོ་ཡ་ད་འདི་རྗེས་ལ་འདི་ད། ཀུན་དགའ་འོད་ཟེར། ཀུན་དགའ་འོད་ཟེར། ཀུན་དགའ་འོད་ཟེར་ལགས། ཨོ་ད་ཀུན་དགའ་འོད་ཟེར་ཡིན་ད་ལོ། ཀུན་དགའ་འོད་ཟེར་ཡིན་ད། ཡ་ཀུན་དགའ་འོད་ཟེར་ཡིན་ད། གཅིག་གཉིས་གསུམ། འདི་ཡིན་ད། ཙ་གི་གུ་ཙི་ཡིན་ད། ཡག་པོ་ཀློག་གི་ཡ། མདང་དགོང་ཡག་པོ་ཀློག་ཡིན་པ། ཨོ་ཙི་ཙི། འདི་འོ་འདི། ཞ་གི་གུ། ཞ་གི་གུ། ཞི། མ་གི་གུ། མ་གི་གུ། མི། མི། ཞི་མི། མི། པ་གི་གུ། པ་གི་གུ། པི། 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 པི་པི། པི་པི་ལ་ད། པི་པི། ཀུན་དགའ་འོད་ཟེར། ཀུན་དགའ་འོད་ཟེར་འདི་ལ་དོ་སྣང་བྱེད། འདི་ལ། འདི་ལ་ལྟ། རྒན་ལགས་ལ་ལྟ་ད། རྒན་ལགས་ལ་ལྟ་ད། དེ་རྒན་ལགས་ལ་ལྟ་ད། ས་གི་གུ་སི་ཡིན་ད། ས་གི་གུ་སི། ཨ་ནི་འདི་ག་རེ་རེད། ར་ལ་ད། ར་ལ། ར། ར་ལ་ད་ར། ར། བ་ལ་མེད་ར་ལ་ད་ར། སི་ར། སི་ར། ལ་ཞབས་ཀྱུ་ལུ། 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 ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ལུ་གུ། ལུ་གུ། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཀུ་ཤུ། ཡ་ཞབས་ཀྱུ་ཡུ། ཡ་ཞབས་ཀྱུ་ཡུ། བ། བ་ག། ཡུ་བ། ཡུ་བ། འ་ན་རོ་འོ། འ་ན་རོ་འོ། མ། མ། འོ་མ། འོ་མ། ལ་བ་བཏགས་ལྦ། ལ་བ་བཏགས་ལྦ། མ་ན་རོ་མོ། མ་ན་རོ་མོ། བ་མོ། བ་མོ། དཔེ་ཡག་པོ། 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 ཕྱག་བརྡབ། ཕྱག་བརྡབ། ཕྱག་བརྡབ་ད། སློབ་ཕྲུག་ཚོ་ཕྱག་བརྡབ་ད། དེ་འདི་ལ་ཡང་སྤུ་གུ་ཆུང་ཆུང་ཞིག་སླེབས་འདུག་ཨོ་དཔེ་ཡག་པོ་ཆགས་ད། ཨོ་ད་འདི་རྗེས་ལ་འདི་ཡིན་ད། ཁང་གསར་གཡུ་སྒྲོན་ཡིན་ད། ད་ལྟ་ང་སྤུ་གུ་ཁ་ཤས་ལྷག་འདུག་ད། ད་མགྱོགས་པོ་མགྱོགས་པོ་ཡིན་ད། མགྱོགས་པོ་མགྱོགས་པོ་ཡིན་ད། དུས་ཚོད་ཞེ་དྲག་མི་འདུག་ཨ། ཨོ་མགྱོགས་པོ་མགྱོགས་པོ་ཡིན་ད། ཡ་ཁང་གསར་གཡུ་སྒྲོན། ཁང་གསར་གཡུ་སྒྲོན། ཁང་གསར་གཡུ། ཀློག་ད། ཁང་གསར་གཡུ་སྒྲོན་ཀློག་ད། ཙ་གི་གུ་ཙི། ཙ་གི་གུ་ཙི། ནི། ཙི་ཙི་ལ་ད། སྐད་ཚོགས་པ་འདུག་སྐད་སུ་ཅན་བར་སྐད་ཚོགས་པ་འདུག་ཁང་གསར་གཡུ་སྒྲོན། ཁང་གསར་གཡུ་སྒྲོན། ཀློག་གི་ཡོད། ཀློག་གི་ཡོད་པས། སློབ་ཕྲུག་ཚང་མ་སྐད་སེལ་ད། སྐད་སེལ་ད། སྐད་སེལ་ད། དེ་སྐད་ཚོགས་ཤུ་འདུག་ཏིས་ཏེ་ཁང་གསར་གཡུ་སྒྲོན་ཏིས་ཏེ། ཏིས་ཏེ་ཁང་གསར་གཡུ་སྒྲོན་ཏིས་ཏེ། ཁང་གསར་གཡུ་སྒྲོན་ཡིན་ད། ཁང་གསར་གཡུ་སྒྲོན། ཁང་གསར་གཡུ་སྒྲོན། སྐད་མ་འབར་ཨ་ལེ། ཁང་གསར་གཡུ་སྒྲོན། ཁང་གསར་གཡུ་སྒྲོན། རྒན་ལགས། ད་ཀློག་ད། ཀློག་ད་ལ་དུས། ང་ཐུང་། ཙ་གི་གུ་ཙི། མགྱོགས་པོ་མགྱོགས་པོ་ཀློག་ཨ། ཙ་གི་གུ་ཙི། ཙི་ཙི། ཙི་ཙི། ཞ་གི་གུ་ཞི། ཞ་གི་གུ་ཞི། མ་གི་གུ་མི། མ་གི་གུ་མི། ཞི་མི། ཞི་མི། ཨོ་ཡ་ཨོ་ཡ་ཨོ་ཡ། ད་དེ་གལ་མི་འདུག་ད་ང་ཚོ་དེ་རྗེས་མ་བདུན་ཕྲག་དེ་ལ་ཡང་སློབ་ཚན་གསར་པ་འགྲོ་གི་རེད། ད་འདི་ནང་ལན་དེ་ཚང་མ་གི་འབྲི་དེབ་ནང་ལ་བྲིས་དགོས་ཡོད་ད། འདི་ན་འདི་གི་འདི་དེ་ལ་བཏང་ཡོད་ད། ག་རེ་ཟ། ཝ་ཙབ་ནང་ལོགས་ལ་བཏང་བཞག་ཡོད་རེད། ཚང་མ་གི་ཡིན་གཅིག་མིན་གཅིག་ཕ་མ་སོ་སོ་གི་ཐུགས་འགན་བཞེས་རྗེས་ཁོང་ཚོ་ལ་བྲིས་བཅུག་རོགས་གནང་ཞུ་ཡས་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་རྗེས་མ་བདུན་ཕྲག་དེ་ལ་མཇལ་ཡོང་། གཟིམ་འཇག་གནང་དགོས། གཟིམ་འཇག་གནང་དགོས། ད་རྗེས་མ་དེ་ཡིན་གཅིག་མིན་གཅིག་བྲིས་དགོས་རེད་ད། ཡིན་གཅིག་མིན་གཅིག་བྲིས་དགོས་རེད་ད། ཨོ་ཡ། ཚང་མ་བཀྲ་ཤིས་བདེ་ལེགས། ཚེ་རིང་། ཨོ་ཡ། དེ་བྲིས་དགོས་ད། ཡིན་གཅིག་མིན་གཅིག་བྲིས་མ་གཏོགས་ང་ཡིན་ད། ད་དེ་ཆམ་པ་རྒྱུགས་ལ་དེ་འགྲོ་མ་རེད། དེ་ཆམ་པ་དེ་རེད་དོ། ད་རྒྱུགས་རྒྱག་དགོས་རྒྱུགས་ཁ། ཨི་ཨ་ཨུ་ཨ་ཅ།